འོ་ཡ། ད་དུས་ཚོད་སླེབས་སོང་། ད་ང་ཚོ་མུ་མཐུད་ནས་མར་བཤད་པར་བྱེད་པ་ལ། དེ་ནས་དེ་རྒྱུད་བཞི་ལས། ད་ལྟ་སྐབས་སུ་བབ་པ་བཤད་པ་སྐུ་ཡི་རྒྱུད་ཀྱི་དོན་བཤད་པའི་སྐབས་ལ། གནས་11ཡོད་པ་ལས་གནས་དྲུག་པ་སྦྱོར་བ་སྨན་གྱི་གནས་བྱས། ད་སྦྱོར་བ་སྨན་གྱི་གནས་ལ། དེ་ནི་ལེའུ་གསུམ་གྱིས་བསྟན་པ་རེད། སྨན་གྱི་རོ་དང་ཞོ་བྱེད་བསྟན་པ། སྨན་གྱི་ནུས་པ་བསྟན་པ། དེ་ནི་སྨན་གྱི་སྡེ་ཚན་དང་སྦྱར་ཐབས་བསྟན་པ་བཅས་ལེའུ་གསུམ་ཡོད་པ་ལས། ད་ལེའུ་གཉིས་པ་གཉིས། ལེའུ་གོང་མ་གཉིས་དེ་སྔོན་ལ་སོང་ཚར་བ་བྱས། ད་དེ་རིང་སྐབས་སུ་བབ་པ་ལ་སྨན་གྱི་སྡེ་ཚན་དང་སྦྱར་ཐབས་བསྟན་པ་ཟེར་མཁན་དེ་རེད། ད་འདི་ལེའུ་21པ་རེད་ཟེར་བྱས། ད་ནི་མ་རྗེས་དེ་དུས་ཁ་ས་ཡི་གེ་མ་ཚང་མའི་ལེའུ་སྔོན་མ་སྐབས་ལ་ཡང་སྡེ་ཚན་གཅིག་བསྟན་པ་རེད། དཔེར་ན་སྐྱུར་བའི་སྡེ་ཚན་རོ་འདེབས་ཟེར་བྱས་ནས་སྐྱུར་བའི་སྡེ་ཚན་དང་མངར་བའི་སྡེ་ཚན་ཡང་ཁ་ཤས་དེ་འདྲ་རེད་དེ། ད་དེ་རིང་འདིའི་སྐབས་ཀྱི་སྡེ་ཚན་འདི་ད་སྨན་གྱི་གཙོ་བོ་ནུས་པ་ལ་བརྟེན་ནས། ཨ་ནི་ནུས་པའི་དབང་གིས་སོ་སོ་སོ་གི་བྱེད་ལས་ཧ་ལམ་འདྲ་བ་དེ་དག་ཐམས་ཅད་དེ་ནི་སྡེ་ཚན་གཅིག་ཏུ་བསྟན། ཁ་སང་ཡི་གེ་བཤད་པ་དེ་མིན་ན་སྐྱུར་བའི་སྡེ། མངར་བའི་སྡེ་ཟེར་བྱས་ནས་རོའི་སྡེ་ཚན་དེ་བཤད་པ་རེད། དེ་བྱེད་དུས་སྨན་གྱི་སྡེ་ཚན་ཞེས་པ་དེ་ལ་ཡང་རིགས་གཉིས་ཡོད་པ་ལས། དེ་རིང་སྐབས་སུ་བབ་པ་དེ་ལ་སྨན་གྱི་ནུས་པའི་སྒོ་ནས་གཙོ་བོར་བཤད་པ་སྡེ་ཚན་རེད། ཨ་ནི་སྦྱར་ཐབས་ནི་གཤམ་ལ་ཡོད་རེད་ད། རོའི་དབང་དུ་བྱ་བ་དང་ནུས་པའི་དབང་དུ་བྱ་བ་གཉིས་རེད། འོ་དེ་ཡོད་པ་ལས་ད་ལེའུ་21པ་སྨན་གྱི་སྡེ་ཚན་དང་སྦྱར་ཐབས་བསྟན་པ། ད་སྨན་གྱི་སྡེ་ཚན་དང་སྦྱར་ཐབས་བསྟན་པའི་ལེའུའི་དོན་འགྲེལ་བ་ལ་ཉན་པར་གདམས་ཤིང་མཚམས་སྦྱོར་བ་དང་གཞུང་དོན་དངོས་བཤད་པ་ལེའུའི་མཚན་བསྟན་པ། ཟེར་བྱས་ད་ཆ་ཅན་མ་བྱས། ད་དེའི་དང་པོ་མཚམས་སྦྱར་ཞིང་ཉན་པར་གདམས་པ་སྟེ། དེ་ནས་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཅེས་པ་སྟེ་ལེའུ་20པ་བཤད་ཟིན་པའི་རྗེས་ཐོག་དེ་མ་ཐག་པ་དེ་ནས་སླར་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། དེ་ཡང་ཀྱེ་ཞེས་སྙན་པའི་དབྱངས་ཀྱིས་དྲང་སྲོང་ཆེན་པོ་ཡིད་ལས་སྐྱེས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་ཅེས་ཉན་པར་གདམས་པའོ། ཟེར་བྱས། ད་ལྟ་ཚུར་འགྲེལ་བཤད་རྒྱག་མི་དགོས་བྱས། ད་གཞུང་དོན་དངོས་བཤད་པ་ཟེར་ཡི་གེ་གཞུང་དོན་དངོས་བཤད་པ། ད་གཞུང་དོན་དངོས་བཤད་པ་དེ་ལ་ད་འདིའི་ནང་ལ་མ་ཟེར་མ་གཏོགས་དེ་མདོར་བསྟན་པ་རེད། དང་པོ་དེ་དང་པོ་མདོར་བསྟན། གཉིས་པ་རྒྱས་པར་བཤད་ཟེར་བྱས་ནས་ས་བཅད་གཉིས་ཡོད་རེད། དེའི་ནང་ལ་ནི་དང་པོ་མདོར་བསྟན་པ་ནི། སྦྱར་ཐབས་སྡེ་ཚན་རོ་སྦྱོར་ནུས་པར་སྦྱར་ཞེས་པ་སྟེ། ད་འདིའི་སྐབས་ཀྱི་ད་ལྟ་ལེའུ་འདིའི་མིང་ཁོ་རང་ལ་སྨན་གྱི་སྦྱར་ཐབས་དང་སྡེ་ཚན། སྡེ་ཚན་དང་སྦྱར་ཐབས་བསྟན་པ་ཟེར་རེད། བྱས་ཡོང་དུས་ཨ་ནི། འདིའི་ལེའུ་ཁོ་རང་ལ་སྦྱར་ཐབས་བསྟན་པའི་ལེའུ་ཡང་ཟེར་གྱི་ཡོད་རེད། བྱས་ཙང་འདི་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དོན་དག་གཉིས་བཤད་ཀྱི་ཡིན་ད། གཉིས་ག་རེ་བཤད་ཡོད་རེད་ཟེར་ན། སྨན་གྱི་སྡེ་ཚན་བཤད་པ་དང་། དེ་ནས་རོ་སྦྱོར་དང་ནུས་པར་སྦྱར་བ་བྱས་ནས་སྦྱར་ཐབས་གཉིས་བྱས་ཡོང་དུས། ད་དོན་དག་དེ་ནས་སྦྱར་ཐབས་གཅིག་དང་སྡེ་ཚན་བྱས་ནས་རྣམ་པ་གཉིས་ཀྱི་སྒོ་ནས་བཤད་ཀྱི་རེད། ད་ཞིབ་པར་ཕྲ་ན་གསུམ་རེད། ག་རེ་ཟེར་ན་སྡེ་ཚན་བསྟན་པ་དང་། རོ་སྡེབ་ཀྱི་སྦྱོར་བ་བསྟན་པ་དང་ནུས་སྡེབ་ཀྱི་སྦྱོར་བ་བསྟན་པ་ཟེར་དོན་དག་གསུམ་ཡིན་ཟེར། འོ་དེ་མདོར་བསྟན་རེད་ཨ། སྦྱར་ཐབས་དེ་གི་ལེའུ་དེ་གི་མིང་གོ་ལ་གཅིག་གོ་ལ་དེ་ནས་ག་རེ། དངོས་བསྟན་གོ་ལ་སྦྱར་ཐབས་ཀྱི་ལེའུ་ཟེར་བྱས། དེའི་ནང་ལོགས་ལ་སྨན་གྱི་སྡེ་ཚན་བསྟན་པ་དང་ནུས་པའི་སྒོ་ནས་དབྱེ་བ་གི་སྡེ་ཚན་བསྟན་པ་དང་། དེ་ནས་རོ་སྡེབ་ཀྱི་སྦྱོར་བ་བསྟན་པ་དང་ནུས་པའི་སྦྱོར་སྡེབ་བསྟན་པ། ད་དེ་འདྲ་ཅིག་གོ་དགོས་པ་རེད། རྩ་ཚིག་འདི་ལ། ད་ཞུ་བ་འགྲེལ་བཤད་འདི་ལ་ཞེས་པ་སྟེ། གོང་དུ་བཤད་པའི་རོ་ནུས་གཉིས་ཀྱི་སྦྱར་ཐབས་ལ། ད་གོང་གི་རོ་དང་ནུས་པ་སོ་སོར་བསྟན་པ་ཡིན་པ། སྨན་གྱི་རོ་དང་དེ་ནི་ནུས་པ་སོ་སོར་བསྟན་པ་རེད། རོའི་ནུས་པ་དང་དེ་ནི་ག་རེ་ངོ་བོའི་ནུས་པ་གཉིས་ཡོད་པ་ཡིན་པ། འོ་ད་དེའི་གི་དབང་དུ་བསྟན་པའི་གཉིས་ཀྱི་སྦྱར་ཐབས། ད་དེ་རྣམས་ཀྱི་སྦྱར་ཐབས་ལ་ཟེར། སྦྱར་ཐབས་དེ་གཙོ་བོ་སྦྱར་ཐབས་ཟེར་བྱས་ནས་ལེའུ་དེའི་མིང་གཙོ་བོ་ལ་སྦྱར་ཐབས་ཟེར་རེད། རེད་དེ། སྦྱར་ཐབས་དེ་ལ་ཡང་ད་སྡེ་ཚན་ཅིག་བཤད་པ་རེད་པ། སྨན་གྱི་ནུས་པའི་སྒོ་ནས་དབྱེ་བ་སྡེ་ཚན། ད་སྡེ་ཚན་འདི་ལ་འགྲེལ་པ་དེ་འདིའི་གི་ནང་ལོགས་ལ་ད་ལྟ་རྒན་ལགས་འདིའི་ནང་ལོགས་ལ་ཡི་གེ་བྲིས་མཁན་གྱི་དེ་ནས་སྦྱར་ཐབས་ཀྱི་སྡེ་ཚན་གྱི་སྒོ་ནས་སྦྱར་བ་ཟེར་བྱས་འདུག་དེ་འདི་ལྟར་སྦྱར་བ་སྦྱར་བ་ཟེར་ནས་སྡེ་ཚན་རིགས་དབྱེ་བྱས་པ་རེད་མ་གཏོགས། འདིར་བཤད་པ་དེ་ཀྱང་མཉམ་དུ་སྦྱར་མཁན་གྱི་འདི་ལྟར་འདི་སྦྱར་ཟེར་བའི་སྐད་ཆ་མ་རེད། འོ་ད་ཡི་གེ་བྲིས་ལུགས་ལ་ཏི་ཡི་ཙི་དེ་འདྲས་འདུག་ཨ། བྱས་ཙང་། དེ་ནས་སྦྱར་ཐབས་ལ་ནད་སེལ་བའི་གི་དེ་ནས་བྱ་བ་མཐུན་པའི་སྨན་གྱི་ངོ་བོ་རྣམས་ཕྱོགས་གཅིག་ཏུ་བསྡེབས་ཏེ། སྡེ་ཚན་དུ་བསྟན་པ་དང་རེད། དངོས་གནས་བྱས་ན་སྡེ་ཚན་དུ་སྦྱར་བ་ད་མ་རེད་ད། འདི་འདྲ་སྦྱར་ཐུབ་ཀྱི་མ་རེད་ད། མང་པོ་འདི་འདྲ་མཉམ་པོ་སྦྱར་མཁན་སུ་ཞིག་ཡོད་རེད་པ། སྡེ་ཚན་དུ་བསྟན་པ་རེད་ད། འདི་ནི་སྦྱར་བ་ཟེར་བྲིས་བཞག་དེ་རེད་པ། འགྲེལ་པ་འགྲེལ་ཆེན་གཞན་གྱི་ཐམས་ཅད་ཀྱིས་དེ་འདྲས་ད་མ་ཚང་འདི་སྐྱེ་འབྲས་ཀྱི་སྐད་ཆ་རེད་དེ། གཞུག་གི་སྐད་ཆ་དེ་སྐྱེ་འབྲས་སྐད་ཆ་མ་རེད། དཔེར་ན་ནད་སེལ་བའི་བྱ་བ་མཐུན་པའི་སྨན་གྱི་ངོ་བོ་རྣམས་ཕྱོགས་གཅིག་ཏུ། དེ་ནི་སྡེ་ཚན་དུ་ལོངས་པ་རྣམས་དེ་ནི་ཚན་ཚན་དུ་བསྟན་པ་ཟེར་ཡོད་རེད། འོ་ད་དེ་ལ་ག་རེ་སྐྱེས་པ་ཚང་བ་འདོད་དུ་སྐབས་ཀྱི་དགོངས་པ་ལ་འོ། དེ་ག་འདྲ་དེ་ག་རེ་ཟེར་ན་སྡེ་ཚན་དུ་བསྟན་པ་ཟེར་མ་གཏོགས་སྡེ་ཚན་དུ་སྦྱར་བ་ཟེར་ཡོད་མ་རེད། ད་དེ་ན་སྦྱར་བ་ཟེར་མཁན་དེ་འདུག་སྦྱར་བ་ཟེར་མཁན་དེ་ད་བྲིས་ན་ལུང་ཙམ་ཅིག་ཡོད་པ་ཡིན་ན། གཞན་དངོས་སུ་སྦྱར་གྱི་མ་རེད་བ། འདི་སྡེ་ཚན་ཁོ་རང་ག་རེ་ག་རེ་ཡིན་པ་བསྟན་པ་རེད། དང་། འབྱུང་བའི་རང་བཞིན་ཤས་ཆེ་ཆུང་ལ་ལྟོས་པའི་རོ་སྡེབས་སུ་སྦྱོར་བ་དང་། ཞུ་རྗེས་སུ་འགྲོ་ལྡོག་ལ་ལྟོས་པའི་ནུས་སྡེབས་སུ་སྦྱར་བ། ཐབས་ཏེ་སྡེ་ཚན་གྱི་སྦྱར་ཐབས་དང་། དེ་ནས་ད་འདི་ནས་ཡང་སྡེ་ཚན་སྦྱར་ཐབས་ཟེར་འདུག་ག་སྡེ་ཚན་དུ་བསྟན་པ་དང་རོ་ནུས་ཀྱི་སྦྱར་ཐབས་གཉིས་ཟེར་ན་ད་ཡག་པོ་ཞེ་དྲག་འདུག་འོ་འདུག་སེ་རེད། ད་དེ་ཨ་ལ་ཚུར་བཟོ་དགོས་ད་མ་རེད་ཨ། མ་ཚང་གོ་བ་ལེན་དུས་དེ་འདྲས་རེད། སྡེ་ཚན་དུ་སྦྱར་བའི་ཐབས་བསྟན་པ་ཟེར་བ་འདི་ལ་རྩ་ཚིག་ས་བཅད་སྐོར་རེ་སྡེ་ཚན་དུ་སྦྱར་བའི་ཐབས་དེ་རྒན་ལགས་ཀྱིས་དེ་འདྲས་གསུང་གི་ཡོད་བསམ་ས་རེད་མི་འདུག་འོ། དངོས་གནས་བྱས་ན་སྡེ་ཚན་དུ་བསྟན་པ་རང་རེད། དེ། རྩ་བ་ཁོ་རང་ལ་དེ་ཟེར་མ་སོང་། ནད་གང་སེལ་བ་སྨན་གྱི་སྡེ་བསྟན་པ་ཟེར་བ། ཟེར་མ་གཏོགས། སྦྱར་ཐབས་བསྟན་པ་ཟེར་མ་སོང་བ། འདི་རེད། ད་དེ་ནས་འདི་རེད་ད་ལ། དེ་ནས་དང་པོ་ཟེར་ག་དེ་ནས་ག་རེ་ཟེར་ན་ངས་ལ་རྒྱས་བཤད་བྱས་རེད་བ། ད་ཅིང་ཡི་མདོར་བསྟན་བསྟན་གྱི་ཡིན། ནང་དོན་མདོར་བསྡུས་ན་གསུམ་བསྟན་གྱི་ཡིན་ད་ཟེར། སྨན་གྱི་སྡེ་ཚན་བསྟན་པ་དང་རོ་སྦྱོར་བསྟན་པ་ནུས་པར་སྦྱོར་བ། འོ་འདུག་སེ་བསྟན་གྱི་བྱས་པ་རེད། ད་རོ་སྦྱོར་དང་ནུས་པ་གཉིས་དེ་སྦྱར་ཐབས་སུ་བྱས་ན་གཉིས་དེ་ལྷན་ཅིག་ཏུ་བཞག་པ་རེད། དེ་བྱེད་དུས། ད་རྒྱས་བཤད་བྱས། རྒྱས་བཤད་དང་པོ་དེ་སྡེ་ཚན་དུ་བསྟན་པ། འོ་སྨན་གྱི་སྡེ་ཚན་དུ་བསྟན་པ། ནུས་པའི་སྒོ་ནས། ནད་གང་སེལ་བ་སྨན་གྱི་སྡེ་བསྟན་པ། ད་རེས་དེ་ནུས་པའི་སྒོ་ནས་བྱས། སྔོན་གྱི་དེ་རོ་སྡེབས་བྱས་ཏེ་རེད་པ། བར་གྱི་དེ་ག་རེ་རོའི་དབང་གི་སྡེ་ཚན་ལ་སྟེ། འོ་ད་ཞེས་པ་དེ་སྨན་གྱི་བདག་ཉིད་སྣ་ཚོགས་པ་དུ་མར་ཡོད་དུ་ཟིན་ཀྱང་། འདིར་ནུས་སྟོབས་ཡོན་ཏན་མཚུངས་ལྡན་གྱི་རྫས་ཀྱི་ངོ་བོ་གང་གིས་ནད་གང་སེལ་ཞིང་འཇོམས་པའི་སྨན་གྱི་སྡེ་ཚན་བསྟན་པ་ལ་ཟེར། འོ་ད་དེ་རེད། སྐད་ཆ་དེ་སྡེ་ཚན་བསྟན་པ་ལ་ཟེར་ན་མ་པ། སྡེ་ཚན་དུ་སྦྱར་བ་ལ་ཟེར་ན། སྦྱར་ཐུབ་ཀྱི་མ་རེད། གཤམ་དེ་ག་དེ་ག་ཚོད་སྦྱར་ག་པར་ཐུབ་རེད། སྦྱར་མཁན་ཡོད་མ་རེད། འོ་བ། འདི་སྡེ་ཚན་མཉམ་ནུས་པ་འདྲ་བ་དེ་དག་ཐམས་ཅད་སྡེ་ཚན་སྡེ་ཚན་དུ་བསྟན། འོ་ཐུགས་སུ་བྱས་པ་རེད་པ། དེ་ཡིན་དུས་སྡེ་ཚན་དུ་བསྟན་པ་ལ་ཟེར་ན་ཡག་པ་འདུག་སྦྱར་བ་ཟེར་མཁན་དེ། རྒན་ལགས་བཀའ་མོལ་མ་རེད་ངས་བལྟས་ན། འོ་དེ་བྱེད་དུས་ཟིན་འདིར་ནུས་སྟོབས་ཡོན་ཏན་མཚུངས་ལྡན་གྱི་རྫས། ད་འདི་ཚོ་ཡོངས་རྫོགས་སྐྱེས་པ་ཚང་བ་རྒྱལ་པོའི་ཚིག་རེད་ཨ། སྨན་གྱི་བདག་ཉིད་སྣ་ཚོགས་པ་དུ་མར་ཡོད་དུ་ཟིན་ཀྱང་། འདིར་ནུས་པ་སྟོབས་ཡོན་ཏན་མཚུངས་ལྡན་གྱི་ཟེར་དུས་ད་སྤྱིར་བཏང་གི་མཚུངས་པར་བསྟན་པ་རེད་པ། ད་ཡིན་ནའི་ཡོན་ཏན་ག་རེ་འདི་ཅག་ཐམས་ཅད་ཚང་མ་གཅིག་ཏུ་མཚུངས་པ་ཡིན་ན་སྨན་གཅིག་བཞག་གི་རེད་པ། དེ་འདྲས་མ་རེད། རེད་པ། སྤྱིར་བཏང་གི་མཚུངས་པ་ཡིན་པ་ལ་ཡང་སྨན་རྫས་སོ་སོའི་ངོ་བོ་གི་ནུས་པ་དེ་ཡོད་དུས་དེ་ནི་གཅིག་པ་གཅིག་རྐྱང་མ་རེད། མཚུངས་ལྡན་ཟེར་དུས་འོ་དུས་རེད། སྤྱིར་བཏང་གི་མཚུངས་པ་མཚུངས་ལྡན་གྱི་རྫས་ཀྱི་ངོ་བོ་གང་གིས་ནད་གང་སེལ་ཞིང་འཇོམས་པའི་སྨན་གྱི་སྡེ་ཚན་བསྟན་པ་ཟེར་ནས་ནུས་པ་ལ་སྦྱར་སོ་ག་འདི། རྫས་གང་གི་དེ་ནི་རོ་ནུས་དེ་ནི་ཡོན་ཏན་སྟོབས། འོ་ད་དེ་དག་ཐམས་ཅད་ཀྱི་མཚུངས་ལྡན་གྱི་ནུས་པ་ཡོད་པ་ལ་བརྟེན་ནས་ནད་གང་སེལ་བ་གི་འཇོམས་པ་གི་ནུས་པ་ལ་བརྟེན་ནས་བསྟན་པ་གི་སྨན་གྱི་སྡེ་ཚན་བསྟན་པ་ལ་ཟེར། ད་འདི་ནུས་པ་ལ་གོ་དགོས་རེད། དེའི་ནང་ལོགས་ནས་དེ་ནི་ཚ་བ་སེལ་བའི་སྨན་གྱི་སྡེ། གྲང་བ་སེལ་བའི་སྨན་གྱི་སྡེ་དེ་ད་ཟེར་རོ་མ་གཏོགས་ཚ་བ་སེལ་བའི་སྨན་དེ་སྡེ་གི་སྦྱར་ཐབས། གྲང་བ་སེལ་བའི་སྨན་གྱི་སྡེ་ཡི་སྦྱར་ཐབས། ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་ཡི་སྦྱར་ཐབས་བྱས་མ་སོང་ག་སྡེ་ཚན་རང་རེད། དེ་སྡེ་ཚན་གོ་གི་རེད་ཨ། གོང་གི་ས་བཅད་དེ་ལ་སྐྱོན་མཉམ་འདུག་སྡེ་ཚན་དུ་སྦྱར་བའི་ཐབས་སྦྱར་ཡོད་མ། མཉམ་པོ་སྡེ་ཚན་དུ་བསྟན་པ་རེད། འོ་དེ་བྱེད་དུས། དོན་དག་ཆེ་བ་གསུམ་ཡིན་ཟེར་ཏེ། ཚ་བ་སེལ་བའི་སྨན་གྱི་སྡེ། གྲང་བ་སེལ་བའི་སྨན་གྱི་སྡེ། ཚ་གྲང་ཐུན་མོང་དུ་སེལ་བའི་སྨན་གྱི་སྡེ་དང་བཅས་གསུམ་ཡིན། ད་གསུམ་པོ་འདི་དག་ལ་དེ་ནས་ཚ་བ་སེལ་བ་ལ་སྡེ་ཚན་གྱི་དེ་ལ་སྦྱོར་སྡེ་ལ་འདིའི་དངོས་བསྟན་བརྒྱད། གྲང་བ་སེལ་བ་ལ་གསུམ། ཚ་གྲང་གཉིས་ཀ་སེལ་བ་ལ་དྲུག་བྱས་པའི་དངོས་བསྟན་སྡེ་ཚན་17བཤད་ཀྱི་རེད། དེ་17བཤད་ཀྱི་རེད། ད་དེ་དངོས་བསྟན་17རེད། འོ་ད་འདི་མདོར་བསྟན་པ་རེད། ད་འདི་ཡང་ག་རེ་མདོར་བསྟན་པ་རེད་ཟེར་ན། སྡེ་ཚན་དུ་བསྟན་པ་གི་མདོར་བསྟན་རེད། ནད་གང་སེལ་བ་སྨན་གྱི་སྡེ་བསྟན་པ་ལ་གསུམ་བསྟན་གྱི་ཡིན་ཟེར། རྩ་བ་ཆེ་བ་གསུམ། ཚ་བ་སེལ་བའི་སྨན་གྱི་སྡེ། གྲང་བ་སེལ་བའི་སྨན་གྱི་སྡེ། ཚ་གྲང་གཉིས་ཀ་སེལ་བའི་སྨན་གྱི་སྡེ་དང་བཅས་པ་གསུམ་བསྟན་རེད་པ། ད་གསུམ་བསྟན་པ། གསུམ་ལ་ཡང་དེ་ནི་ཞིབ་ཕྲ་བྱས་ན་17ཡོད་པ་ཡིན་ཟེར་བྱས་འདི་མདོར་བསྟན་བྱ། ད་གཉིས་པ་རྒྱས་པར་བཤད་པ་རེད། དེ་དངོས་གནས་བྱས་ན་ད་རྒྱས་བཤད་མདོར་བསྟན་དེ་ཚོ་མི་འདུག་ག་དེ་འཁོད་ཡོད་མ། ངོ་མ་བྱས་ན་གཉིས་པ་རྒྱས་པར་བཤད་པ། རྒྱས་པར་བཤད་པ་གི་དང་པོ་ག་རེ་ཟེར་ན་ཚ་བ་སེལ་བའི་གི་དེ་ནས་ཚ་སེལ་གྱི་སྨན་དེ་བསྟན་པ། འོ་འདུག་སེ་རེད། ད་ཚ་བ་སེལ་བ་ཟེར་དུས་སྨན་གྱི་ངོ་བོ་བསིལ་བ་གི་བྱས། ནད་ཀྱི་ངོ་བོ། ཚ་བ་དེ་གྱད་སེལ་བར་བྱེད་པའི་གི་སྨན་གྱི་སྡེ་ཚན་ད་ཅིང་ཡི་གེ་གང་བྱས་སོ། རོ་ནུས་ཡོན་ཏན་སྟོབས་དང་བཅས་པ་དེ་གྱད་མཚུངས་ལྡན་དུ་དེ་ནི་ཡོད་པ་གི་རྫས་དེ་གྱད་ཐམས་ཅད་ལམ་ཙམ་མཚུངས་པ་དེ་གྱད་ཐམས་ཅད་གཅིག་ཏུ་བསྟན་ནས། ཨ་ནི་ཚ་བ་སེལ་བའི་གི་སྨན་གྱི་སྡེ་ཡིན་ད་ཞེས་བྱེད་དོ་འདུག་སེ་བྱས་ནས། ཚ་བ་སེལ་བའི་སྨན་གྱི་སྡེ། གྲང་བ་སེལ་བའི་སྨན་གྱི་སྡེ་ཟེར་འོ་འདུག་སེ་རེད། བྱས་ཡོང་དུས་ད། བསྟན་པ་འདི་ལ་ཚ་བ་སེལ་བའི་སྨན་གྱི་སྡེ་ལ་ཚ་བ་ཐུན་མོང་དུ་སེལ་བའི་སྡེ་དང་འོ་ད་དེ་ཞིབ་ཕྲ་བཤད་འདུག་ག་བརྒྱད་ཡོད་རེད། ད་དེ་ལ་ག་འདྲ་ཚ་བ་སེལ་བ་ལ་བརྒྱད། ཚ་བ་ཐུན་མོང་དུ་སེལ་བའི་སྨན་གྱི་སྡེ་དང་། བྱེ་བྲག་མཁྲིས་ཚད་སེལ་བའི་སྨན་གྱི་སྡེ་དང་། ཁྲག་ཚད་སེལ་བའི་སྨན་གྱི་སྡེ་དང་། རིམས་ཚད་སེལ་བའི་སྨན་གྱི་སྡེ། དུག་ཚད་སེལ་བའི་སྨན་གྱི་སྡེ། ཀླུ་ཚད་སེལ་བའི་སྨན་གྱི་སྡེ། རླུང་ཚད་སེལ་བའི་སྨན་གྱི་སྡེ། བད་ཀན་གྱི་ཚད་པ་སེལ་བའི་བད་ཚད་སེལ་བའི་སྨན་གྱི་སྡེ་དང་བཅས་པ་བརྒྱད་ཡོད་དོ་ཟེར་བ་དེ་གསུངས་སོ་ག་དེ་ཚ་བ་སེལ་བའི་སྨན་གྱི་སྡེ་གི་བརྒྱད་དེ་རེད། ད་ནི་ནས་ག་རེ་ཟེར་གི་རེད་ཟེར་ན། ཚ་བ་ཟེར་བྱས་སོང་ན་ངོ་བོ་གཅིག་གི་ཁ་ལ་རེད་པ། ཚ་བ་ཟེར་དུས་མེའི་རང་བཞིན་ཚ་ཞིང་སྲེག་པ་གི་རང་བཞིན་ཅན་དེ་ལ་ཚ་བ་ཚ་བ་ཟེར། ངོ་བོ་ཁོ་ཚ་བ་བྱས། གྲང་བ་ལས་ལྡོག་ཕྱོགས་བྱས། རེད་དེ་ནད་ཀྱི་ཁ་ལ་ཚུར་སླེབས་ཡོང་དུས་ཙམ་ད་ཚ་བ་དེ་གཅིག་ཀྱང་མ་རེད་པ། གཅིག་གཅིག་གི་མ་རེད། ད་ཚ་བ་ལ་རིགས་མང་པོ་བྱེད་རྒྱུ་ཡོད་རེད། ག་རེ་བྱས་ན་ཚ་བ་ཁོ་ལ་གཅིག་ནི་མདོངས་མཐའ་ཡོད་རེད། གཉིས་ན་ནི་གནས་དང་རེད་པ། དེ་ནི་ནད་གཞི་གི་དབང་གིས་མང་པོ་བྱེད་རྒྱུ་ཡོད་རེད་པ། བྱས་ཙང་མཁྲིས་ཚད་སེལ་བའི་སྨན་གྱི་སྡེ་དང་། ད་ཁ་ཤས་ཡང་ཟེར་མདོག་ཁ་པོ་རེད། མཁྲིས་པ་ཁོ་རང་ཚ་བ་མ་རེད་པས། དེ་ལ་མཁྲིས་ཚད་ཅན་ཟེར་དགོས་ཡ་ག་རེ་འདུག་ཟེར་ན། འོ་གྲང་མཁྲིས་ཡོད་པ་ད་རུང་། མཁྲིས་པའི་མིང་ཡོད་པ་ལ་མཁྲིས་པ་གྲང་བ་ཡོད་པ། རེད་པ། མཁྲིས་པའི་གྲང་མཁྲིས་ཡོད་པ། རྒྱུད་བཞི་གི་དངོས་བསྟན་ཡིན་པ། འོ་བྱས་ཙང་། དེ་ནས་སྤྱིར་ན་མཁྲིས་པ་ཟེར་ན་ཚ་བ་གི་ངོ་བོ་འཛིན་མཁན་ཅིག་རེད་དེ། ནད་གཞི་དངོས་ཀྱི་སྐབས་ལ་སླེབས་དུས་མིང་མཁྲིས་པ་ཐོགས་པ་གང་ཞིག་ལ་ནད་ཀྱི་ངོ་བོ་གྲང་བ་ཡང་ཡོད། རེད་པ། དཔེར་ན་མེ་དྲོད་མཁྲིས་པ་གཞན་གྱི་ནད་ཀྱིས་གྱུར་པ། དེ་གྲང་མཁྲིས་ཡིན་པ། སྣོད་ཀྱི་མཁྲིས་པ་ཁ་བྲུས་ཁ་ཤོར་གྱི་དབང་གིས་མེ་དྲོད་མཁྲིས་པ་ཕྱིར་བཏོན་པ་དེ་ཡང་གྲང་མཁྲིས་ཡིན་པ། མཁྲིས་པ་ཡིན་པ། འོ་བྱས་ཙང་། འདི་ལ་མིང་དངོས་སུ་ནས་མཁྲིས་ཚད་སེལ་བའི་སྨན་གྱི་སྡེ་ཞེས་པ་དང་། ཁྲག་ཚད་སེལ་བའི་སྨན་གྱི་སྡེ་རེད་པ། ད་ཁོ་མདོངས་མཐའ་ཟེར་ནའི་འདྲ། བརྟེན་ས་ཁོ་ཁྲག་ཡིན་པ་གཙོ་བོར་བྱས་པ། ད་ཚད་པ་ཡིན་པ་གང་ཞིག་ལ་ནད་ཀྱི་ངོ་བོ་རིམས་ཡོད་པ་ལ་རིམས་ཚད་སེལ་བའི་སྨན་གྱི་སྡེ། རིམས་ཟེར་དུས་མཆེད་འགྲོ་མཁན་རེད་པ། འགོས་ཁྱབ་ཡོད་མཁན་གྱི་ནད་ལ་རིམས་ཟེར་གྱི་པ། འོ་ད་དེ་ཡི་རིམས་ཟེར་མཁན་དེ་དངོས་གནས་བྱས་ན་རིམ་པ་བཞིན་དུ་འགོས་པའི་སྐད་ཆ་ར་གི་གུ་རི་མ་རིམས་རེད། རེད་དེ། ཨ་ནི་གསོ་དཔྱད་གསོ་རིག་གི་དེའི་སྐབས་ཀྱི་བརྡ་ཆད། རང་གི་དེ་ནི་ཐུན་མོང་མིན་པའི་བརྡ་ཆད་དེ་བལྟས་མ་ཐག་ཏུ་ཧ་གོ་བ་གི་ཆེད་དུ་ཨ་ནི་ཡང་འཇུག་ས་དེ་བརྒྱབ་པ་ཡིན་ཟེར་གྱི་པ། དོན་དག་ག་རེ་ཟེར་ན་གོ་རྒྱུ་གོ་ལ་རིམས་ཟེར་ར་གི་གུ་རི་མ་རིམས་རེད། ག་རེ་ཟེར་ན་རིམ་པ་བཞིན་དུ་མཆེད་ཞིང་འགོས་འགྲོ་བ་ཁྱབ་པ་འགྲོ་བ་དེའི་དོན་དག་ཡིན་ན་ཡང་མི་ནོར་བའི་ཆེད་དུ་ལ་དེ་ནི་ཡང་འཇུག་ས་བརྒྱབ་ནས་རིམས་ཟེར། ད་ལྟ་ང་ཚོས་རིམས་ནད་ཟེར་བྲིས་དུས། ར་གི་གུ་རི་མ་ས་རིམས་བྲིས་དུས་ལམ་སང་ཧ་གོ་གི་ཡོད་པ། འོ་དེ་ཡས་དེ་མི་ནོར་ཆེད་དུ་ཡང་འཇུག་བརྒྱབ་པ་ཡིན་ཟེར་ཡོད་པ། རེད། དེ་བྱེད་དུས་བདེ་པོ་ཞེ་པོ་བཞག་གི་འདུག་བ། མ་གཏོགས་ཡང་ར་གི་གུ་རི་མ་རིམས་བྲིས་དུས་རིམ་པ་བཞིན་དུ་ཟེར་མཁན་བཟོ་ལྟ་ཅིག་ཡང་གཞན་དག་གི་སྐད་ཆ་དང་ནོར་གི་རེད་པ། རྒྱུན་བཀོལ་གྱི་མིང་ཚིག་དེ་ཁོ་བྱས་ཙང་ཐུན་མོང་མ་ཡིན་པའི་བརྡ་ཆད་རེད་པ། ད་མི་ཚོས་དེང་དུས་རྒྱ་སྐད་ཟེར་བསྡད་པ་ན། 专业名词 ཡིན་ན་专用名 专业名词 ཡིན་ན་ཟེར་གོ། འོ་ཁོ་ཤ་ར་རེད། རིམས་ཚད། སྟོང་ཚད། ས་ད་བཏགས་སྟ་ན་རོ་སྟོ་ང་ས་ཆ་སྟོངས། ར་ཉ་བཏགས་རྙ་གི་གུ་རྙི་ང་ས་ཆ་རྙིངས། རྙིངས་ཚད། སྟོངས་ཚད། རིམས་ཚད། ཡང་འཇུག་ས་རྒྱག་ཡས་དེ། དེ་ནི། ཐུན་མོང་མ་ཡིན་པའི་བརྡ་ཆད་བཟོས་པ་རེད། དེ་ཡག་པོ་ཞེ་དྲག་འདུག་ག་གོ་རྒྱུ་གོ་གཅིག་པ་རེད། དཔེར་ན་ར་ཉ་བཏགས་རྙ་གི་གུ་རྙི་ང་ས་ཆ་རྙིངས། རྙིངས་ཚད་ཟེར་སོང་ན་རྙིང་པའི་སྐད་ཆ་རེད། རེད་པ། ས་ད་བཏགས་སྟ་ན་རོ་སྟོ་ང་ས་ཆ་སྟོངས་ཟེར་ན། སྟོང་པའི་ཚ་བ་ཟེར་བྱས་ནས་ཁོང་པ་སྟོང་པ་ཡིན་པའི་སྐད་ཆ་རེད། གཏིང་ལ་ཚ་བ་མེད་ཞེས་པ་རེད་དེ། ཡང་འཇུག་ས་རེ་རྒྱག་དུས་དེ་ནས་རང་གི་བརྡ་ཆད་ཤར་སོང་ག་ཐུན་མོང་མ་ཡིན་པའི་བརྡ་ཆད་ཤར་སོང་ག་བལྟས་པ་དང་ད་འོ་འདི་ནད་ཀྱི་མིང་རེད། འདི་ནམ་རྒྱུན་གྱི་སྐད་ཆ་གི་རིམ་པ་བཞིན་དུ་ཞེས་པ་དང་རྙིང་པ་ཡིན་པའི་སྐད་ཆ་དང་སྟོང་པ་ཡིན་པའི་སྐད་ཆ་མ་རེད། འདི་ལ་མིང་ཁྱད་པར་ཅན་ཅིག་ཡོད་རེད། གོ་རྒྱུ་དེ་རིམ་པ་བཞིན་དུ་མཆེད་འགྲོ་བ་དང་། དེ་ནས་ཚ་བ་ཡུན་རིང་པོ་སོང་ནས་རྙིང་པའི་སྐད་ཆ་རེད། རེད་པ། གཏིང་དུ་ཚ་བ་མེད་པར་རླུང་གིས་བུས་པ་གི་སྟོང་པ་གི་ཚ་བ་ཡིན་པ་དེ་གོ་གི་རེད་དེ། འོ་དེ་ནས་ཡི་གེ་ཁོ་རང་ལ་མ་བཞག་པ་བྱས། ཅུང་ཟད་བསྒྱུར་ནས་ཡང་འཇུག་ས་རྒྱབ། འོ་ད་དེ་ཚོ་ཐམས་ཅད་ཨ་ལ་མཁྱེན་གྱི་རེད་པ། རྒན་ལགས་ཚོ་མཁྱེན་གྱི་རེད། སྣང་དག་ཡོད་མ་རེད་ཨ། འགྲེལ་བཤད་དེ་ཚོ་ང་ཚོ་གནད་ལ་སྨིན་པ་དགོས་འདྲ་རེད་པ། རྒྱག་རྒྱུ་བྱས། འོ་བྱས་ཙང་རིམས་ཚད་སེལ་བའི་གི་སྨན་གྱི་སྡེ། དུག་ཚད་སེལ་བའི་སྨན་གྱི་སྡེ། འོ་ད་དུག་རེད་པ། ད་དུག་ཡང་སྤྱིར་བཏང་བྱས་ན་དུག་ཟེར་དུས་ཚ་བ་མང་ཆེ་ལ་ཚ་བ་གོ་གི་ཡོད་རེད་དེ། ཡིན་ན་ཡང་དུག་ལ་ཡང་གྲང་བ་ཡོད་པ། ངོ་བོ་གྲང་བ་ཡིན་པ། ང་ཚ་དབྱིག་དུག་དེ་གྲང་བ་ཡིན་བྱས་ཡོད་པ། འོ་དེ་ལ་སོགས་པ་བྱས་ན་དུག་ཚད་སེལ་བ་གི་སྨན་གྱི་སྡེ། དེ་ནས་ཡང་ཞུགས་ས་གནས་ཀྱི་སྒོ་ནས་གློ་བ་གཙོ་བོར་ཞུགས་པ་གི་ཚད་པ་གསོ་བ་གི་སྨན་གྱི་སྡེ་ཡིན་དུས་ཀླུ་ཚད་སེལ་བའི་སྨན་གྱི་སྡེ། ཡང་ཚ་བ་རྐྱང་པ་མ་ཡིན་པ་རླུང་དང་ལྡན་པ་གི་ཚ་བ་ལ་རླུང་ཚད་སེལ་བའི་སྨན་གྱི་སྡེ། ཞེས་པ་དང་། ཡང་ཚ་བ་རྐྱང་པ་མ་ཡིན་པ་བད་ཀན་གྱི་རང་བཞིན་ཡང་ཡོད་པའི་གི་ཚ་བ་གི་དེ་སྡེ་བ་ན་བད་ཚད་ཀྱི་སེལ་བ་དེ་ཟེར་ཅན་སྡེ་བརྒྱད། འོ་ད་དེ་ཚ་བ་སེལ་བའི་སྨན་གྱི་སྡེ་རེད། ད་དེ་ཡི་དངོས་གནས་བྱས་ན་འདི་ན་ལ་ཡང་དེ་འདུག་ག། དེ་སྐད་ཆ་འདི་མདོར་བསྟན་སོང་ག། མདོར་བསྟན་ནི་བརྒྱད་ཡོད་ད་གསུང་བ་རེད། ད་དེ་ཞིབ་ཕྲ་བྱས་ནས་མར་རྒྱས་པར་བཤད་ན། འོ་དེ་ནས་རེ་རེ་བཞིན་དུ་བཤད་ན་བརྒྱད་ཤེས་དགོས་རེད་པ། བཤད་དུས་གོ་རྟགས་ཀྱི་ཨང་ཀི་ནང་ལ་ཚ་བ་ཐུན་མོང་སེལ་བའི་སྨན་གྱི་སྡེ། འོ་ད་དང་པོ་རེད། དེའི་རྒྱས་བཤད། འོ་དེ་མདོར་བསྟན་གྱི་ནང་ལོགས་ག་རེ། རྒྱས་བཤད་ནང་ལོགས་ལ་མདོར་བསྟན་ཡང་དེ་ནས་མར་བྱས། ས་བཅད་དེ་ཚོ་ད། དེ་ནས་ཤེས་དགོས་ཀྱི་རེད། ད་ཡི་གེ་ཀ་ལ་ད་ཡོངས་རྫོགས་ཡང་མང་དྲགས་ན་གཡུག་བཞག་ནའི་འགྲིག་གི་རེད། དེ་གོ་བ་གོ་ལ་དེ་གོ་དགོས་རེད་ད། གོ་བ་དེ་མ་ཤེས་ན་ཅི་རང་ཡོང་གི་མ་རེད། འོ་དེ་རྒྱུད་ཀྱི་འགྲེལ་པ་ཡོང་གི་མ་རེད། རྒྱུད་དུམ་བུ་གཅིག་ཁྱེར་ནས་འགྲེལ་བཤད་རྒྱག་ན་རྒྱག་ཐུབ་ཙང་ཚིག་ཁོ་རང་ལ་བྱུང་བ་རེད་དེ། རྒྱུད་ཧྲིལ་པོ་ལ། གཞུང་ཧྲིལ་པོ་ལ་གོ་བ་ལེན་དགོས་བྱུང་ན་ས་བཅད་དེ་གོང་ནས་ག་ནས་གང་དུ་ཕྱིན། ག་གི་ག་ལ་ག་གི་རེད། དེ་དང་འདི་གཉིས་ལ་ག་གི་འབྲེལ་བ་ཡོད། དེ་མ་ཤེས་ན་དངོས་གནས་གཞུང་གི་གོ་བ་ལེན་ཐུབ་ཀྱི་མ་རེད། ད་དེ་ང་ཚོ་བོད་ཀྱི་གསོ་བ་རིག་བོད་ཀྱི་རིག་གནས་སློབ་སྦྱོང་བྱེད་མཁན་འདྲ་ཡིན་ན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། རེད་པ། མ་ཚང་སྤྱིར་བཏང་གི་གཞན་དག་གི་ཅིག་གི་ཡིག་ཆ་ཅིག་བལྟས་པ་ཡིན་ན་ཡང་ས་བཅད་ལྟ་མ་ཤེས་ན་དེ་ཡིག་ཆ་གོ་བ་གཅིག་གིས་ལེན་ཐུབ་ཀྱི་མི་འདུག་པ། རེད་པ། དེ་རྒྱ་ཡི་གེ་གི་དེ་ཡོད་ཀྱི་མ་རེད། ཕལ་ཆེར་ཁྱད་པར། ཨིན་ཇི་བལྟས་པ་ཡིན་ན་འདྲ། རྒྱ་ཡིག་བལྟས་པ་ཡིན་ན་འདྲ། ཡིག་རིགས་གཞན་དག་ག་རེ་བལྟས་པ་ཡིན་ན་མི་ས་བཅད་དེ་མ་ཤེས་ན། ཨ་ནི་ག་གི་ནང་ལ་ག་རེ་བཤད། གང་གི་ནང་ལ་ག་རེ་ཚུད། ཁོ་དང་ཁོ་གཉིས་གཅིག་པ་ཡིན་པ་དེ་ཚོ་ཧ་མ་གོ་ན། གོ་བ་ཁྱོན་ཡོངས་ཤེས་མ་རེད་པ། བྱས་ཙང་ང་ཡིས་དེ་ས་བཅད་དེ་མང་པོ་ཅིག་ཞུ་དགོས་ཀྱི་འདུག་ཨ། ང་རང་དཔེ་ཆ་ཅིག་བལྟས་པ་ཡིན་ནའི་འདྲ་འདུག་ཅིག་བར་བིར་བྲིས་པ་ཡིན་ནའི་འདྲ་འདུག་སྔོན་ལ་ས་བཅད་དེ་གཏན་ལ་ཕབ་དགོས་མཁན་དེ་དེ་འདྲས་འདུག་མ་ཚང་། དེ་ནས་ང་ཚོའི་དགེ་རྒན་དེ་ཚོ་ཚེ་དང་ལྡན་པ་དགེ་རྒན་དེ་ཚོ་སློབ་ཁྲིད་གནང་དུས་ཡང་འོ་ད་དེ་ཞེ་པོ་གཅིག་བྱས་ནས་བཤད་ཀྱི་ཡོད་འདུག་དེ་ནི་དེ་ཐུན་མོང་མ་ཡིན་པའི་གོ་བ་ལེན་ཡས། གཞུང་དོན་རྟོགས་པར་བྱེད་ཡས། གཞུང་ཧྲིལ་པོ་ལ་གོ་བ་ལེན་ཡས་ལ་ད་ཞེ་པོ་གཅིག་རེད། འོ་བྱས་ཙང་ང་ཡིས་དེ་ས་བཅད་དེ་མང་ཙམ་ཞིག་ཞུ་གི་ཡོད་ཨ། ཡང་ཁ་ཤས་ཐུགས་ལ་ཡིན་ན་ས་བཅད་ཞེ་པོ་བཤད་ཆོ་ཡོད་མ་རེད། དགོངས་མཁན་ཡོད་ཤས་ཆེ་ཨ། ཡིན་ན་ངས་ཟེར་ན་དོན་དངོས་ལ་དེ་འདྲ་མ་རེད་ཤག་འོ་ཡ། ད་དེ་བྱེད་དུས་དེའི་དང་པོ་དེ་ད་དེ་རེད། ད་བརྒྱད་ཡོད་པ་ལས་རེད་པ། ཚ་བ་སེལ་བའི་སྨན་གྱི་སྡེ་ལ་བརྒྱད་ཡོད་པ་ལས་ཚ་བ་ཐུན་མོང་དུ་སེལ་བའི་སྨན་གྱི་སྡེ་བསྟན་པ་ཡིན་གསུང་བ་རེད། ད་ཚ་བ་ཐུན་མོང་ཟེར་དུས་སྤྱི་ཁྱབ་རེད་པ། སྤྱི། ཐུན་མོང་ཟེར་དུས་ཕལ་ཆེར་ལ་ཚ་བ་ཕལ་ཆེར་འགྲོ་བ། ད་འོག་གི་གཤམ་ལ་ཡོད་པ་གི་ཚ་བ་མཁྲིས་ཚད་དང་དེ་ནས་ཁྲག་ཚད་དང་ཅི་ཅིག་མག་མག་ཟེར་མཁན་དེ་གྱད་ཕར་བཞག་རེད་པ། དེ་ཚོ་ཡོངས་རྫོགས་ལ་འགྲོ་མཁན་ཧ་ལམ་ཚང་མ་ལ་འགྲོ་ཆོག་པ་རེད་པ། འོ་ད་དཔེར་ན་མི་ཟེར་སོང་ན། མི་རེད་ད་ཟེར་བྱས་སོང་ན། མི་གཅིག་ཤོག་ཨ་ཟེར་སོང་ན། མི་དེའི་ནང་ལོགས་ལ་བུ་ཡོང་ན་འགྲིག་གི་རེད། བུ་མོ་ཡོང་ན་འགྲིག་གི་རེད། དེ་ནས་རྒན་པོ་ཡོང་ན་འགྲིག་གི་རེད། དར་མ་ཡོང་ན་འགྲིག་གི་རེད། བྱིས་པ་ཡོང་ན་འགྲིག་གི་རེད། མི་རེད་པ། འོ་དེ་ནང་བཞིན་བྱས་ནས་མི་ཟེར་མཁན་དེ་སྤྱི་ཁྱབ་ཀྱི་མིང་ཡིན་པ་བྱས་ནས་འདིའི་སྐབས་ལ་ཡང་ཚ་བ་གི་སྨན་ཟེར་སོང་ན་ཚ་བ་སྤྱི་ཕལ་ཆེར་ལ་འགྲོ་རུང་བ། འོ་དེ་འདྲ་ཅིག་བཤད་ཀྱི་ཡིན་གསུང་བ་རེད། བྱས་ཙང་འདིའི་གི་འགོ་གི་སྨན་ག་ཚོད་བཤད་ཡོད་ནའི་འདི་ན་དངོས་བསྟན་ག་ཚོད་ཡོད་ནའི་འདི་ད་ཚ་བ་གང་ག་འདྲ་ཅིག་ལ་བྱས་ནའི་ཧ་ལམ་འགྲོ་ཆོག་པ་རེད་ད། རེད་པ། ཧ་ལམ་འགྲོ་ཆོག་པ་དེ་འདྲ་ཅིག་ལ་ཐུན་མོང་སེལ་བའི་སྨན་གྱི་སྡེ་ཟེར་ར་རེད། རེད་པ། ད་ཡང་གཤམ་ལ་དམིགས་པ་བྱས་ནས་སོ་སོ་ཡོད་དུས་དེ་ལ་ཁོ་རང་དེ་ཚུར་ཕྱོགས་དེ་ལ་ཕྱིན་ནས་ཕ་ནང་དེ་ལ་འགྲོ་མི་ཆོག་པའི་བཟོ་ག་འདྲ་ཡོད་ཀྱི་རེད། འདི་ཐུན་མོང་ཟེར་དུས་ཐུགས་སུ་རེད་པ། དཔེར་ན་ང་ཚོ་རྫས་ཅིག་ཡིན་ནའི་རྫས་དེ་ང་ཚོའི་ཐུན་མོང་གི་རེད་ད། རེད་པ། སློབ་གྲྭའི་སྒོ་ར་མེད་གི། དཔེར་ན་ང་ཚོ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ་སློབ་གྲྭ་གི་སྒོ་ར་མེད་གི་ནང་ལོགས་ལ་རྩྭ་རྐང་གཅིག་ལས་མེད་ན་རྡོ་དེ་ནི་ཐེད་པོ་རྩ་གཅིག་ཡོད་ནའི་ང་ཚོ་ཐུན་མོང་གི་ཅ་ལག་རེད་ད་ཟེར་ན་ཡོངས་རྫོགས་ལ་གང་ལྟར་ཁྱབ་ཐུབ་ཀྱི་རེད་པ། འོ་ཚང་མའི་རེད་པ། འོ་དེ་འདྲ་འདྲ་ཅིག་དེ་འདྲ་འདྲ་ཅིག་གོ་དགོས་ཡོད་རེད། ད་ཡིན་ནའི་མི་གི་ནང་ལ་བང་གོ་སི་ག་རེ་གཞུང་ལས་ཁང་གཅིག་གི་ནང་ལ་དེ་ཅིག་ཡོད་རེད་པ། དེ་དེབ་སྒྲོམ་ཅིག་ཡོད། དེ་དེབ་སྒྲོམ་ནང་གི་དེབ་དེ་ང་ཡི་རེད་ད་ཟེར་ན་མི་གཞན་དག་ལ་ཁྱབ་ཀྱི་མི་འདུག་ག་གནས་ས་གོ་ད་མི་གི་ནང་ལ་འདུག་དེ་ང་ཡི་རེད་པ་དེ། བྱས་ཙང་ཁྱོད་རང་ལ་མི་འདུག་ག་འོ་དེའི་སུ་ལྟར་བྱས། ད་དེ་ཚོ་མཁྱེན་ད་མཁྱེན་གྱི་རེད་ཨ། ཡིན་ནའི་བྱས་ཙང་ནི་ཨ་ལ་དང་པོ་ས་བཅད་དེ་ལ་གོ་བ་བཞེས་ཤོག་ཟེར། འོ་དེ་དེར་གཞུང་གོ་བ་ལ་ཕན་པོ་ཡོད་རེད། མ་བྱས་འདི་ན་མ་དེ་རྒྱ་ཆ་ལ་བཞག་ཚ་བ་ཐུན་མོང་མ་མཁྲིས་པ་ཟེར་ན་དེ་རྒྱ་མཉམ་པོ་བཞག་པ་ཡིན་ན་གོ་རྒྱུ་ཆེན་པོ་ག་ཡ་ཡོད་མ་རེད་ད། འགྲོ་གི་མ་རེད་ད་དེ་ནི་མ། དང་པོ་དེ་ཡོངས་རྫོགས་ལ་ཁྱབ་ཐུབ་ཀྱི་རེད་ད། འོ་དེ་རྒྱ་ཆ་ཚང་ཁྱབ་ཐུབ་ཀྱི་རེད་ད། འོ་དེ་བྱུང་སོང་ད་ད་ལྟ་གཞུག་ལ་སྨན་གོ་བ་ལེན་དུས་ཁྱོན་འགྲིག་གི་མ་རེད་ཨ། བྱས་ཙང་ཚ་བ་ཐུན་མོང་གི་སེལ་བ་གི་སྨན་གྱི་སྡེ། འོ་དེ་ཨ་ལ་ས་བཅད་ལ་རེད་པ། གཤམ་དེ་ན་མ་རེ་རེ་བཞིན་དུ་བྱས། འོ་ད་དེ་ཐམས་ཅད་ལ་ཁྱབ་མཁན་ཅིག་རེད། བྱས་ཙང་ད་རྒྱུད་རྩ་བ་ལས་ག་བུར་ཙན་དན་དཀར་པོ་གི་ཝང་དང་གི་ཝང་དང་གི་ལོ་དགོས་ཀྱི་རེད་ད། གི་ཝང་དང་། ཅོ་གང་གུར་གུམ་ཨུཏྤལ་སྔོན་པོ་རྣམས། ཚ་བ་ཐུན་མོང་སྤྱི་འཇོམས་སྨན་སྡེ་ཡིན། དེ་ཚ་བ་ཐུན་མོང་སྤྱིར་འཇོམས་པ་གི་སྨན་གྱི་དེ་སྨན་སྡེ་ཡིན་ཟེར་ན་མ་གཏོགས་སྦྱར་ཐབས་ཡིན་བྱས་མ་སོང་ག། བྱས་ཙང་གོང་གི་སྦྱར་ཐབས་ཟེར་ཡང་ཡི་གེ་དེ་སྐྱོན་ཆེན་པོ་འདུག་ངས་བལྟས་ན། གལ་སྲིད་སྦྱར་ཐབས་སུ་བྱས་ཟིན་ད་དེ་ཀྱང་འོ་ན་མཉམ་དུ་སྦྱར་བ་སྨན་ཡོད་པས། ད་དེ་འདྲ་སུས་སྦྱོར་ཕོད་ཀྱི་རེད། རེད་པ། སྨན་བསིལ་བ་ཡོངས་རྫོགས་ཐམས་ཅད་མཉམ་དུ་སྦྱར་ནས་བཏང་ཡོད་ན་ད་དེ་ཁག་པོ་དགའ་རོགས་བྱེད་ཀྱི་རེད། ད་འདི་འདྲས། ག་བུར་ཡོད་པ་ཙན་དན་ཡོད་པ་དེ་ནི་གི་ཝང་ཡོད་པ་ཅོ་གང་གུར་གུམ་ཨུཏྤལ་སྔོན་པོ་ཚ་བ་ཡོངས་རྫོགས་མཉམ་པོ་བྱས་ནས་བསིལ་བ་ཡོངས་རྫོགས་མཉམ་དུ་བྱ་བ་གི་སྨན་དེ་འདྲ་སྦྱར་ན་ཨེ་བྱས་ད་དེ་འདྲའི་སྡེ་ཚན་དེ་དེ་སྦྱར་ཐབས་བྱ་བ་ཡིན་ན་ཁག་པོ་རེད། འདི་ག་རེ་ཟེར་སོང་ན། འདི་རྒྱ་ཐམས་ཅད་ཚ་བ་སྤྱི་ལ་འགྲོ་བའི་སྨན་དེ་རེད་ད་ཟེར་གི་རེད། ག་རེ་ཟེར་གི་རེད་ཟེར་ན། ག་བུར་ཟེར་མཁན་དེ་ཚ་བ་སྤྱི་ལ་སྦྱར་ན་འགྲིག་གི་རེད། ཚ་བ་ག་འདྲ་ཅིག་ནས་ཁྱོད་རང་སྦྱར་རུང་བ་རེད་ཟེར་གི་རེད། ཙན་དན་དཀར་པོ་ཡང་རེད་དེ་འདྲ་རེད། གི་ཝང་ཡང་དེ་འདྲ་རེད། ཅོ་གང་ཡང་དེ། དེ་སྐད་ཐམས་ཅད་ཚ་བ་སྤྱི་ལ་འགྲོ་གི་རེད་ད་ཟེར། ཚ་བ་སྤྱི་འཇོམས་ཐུབ་པ་གི་ནུས་པ་ཡོད་མཁན་གྱི་སྨན་གྱི་གོ་ད་དེ་དག་ཐམས་ཅད་ཅན་ནི་གཅིག་པ་རེད་ད་ཟེར་བཟོ་ལྟར་དེ་རེད་པ། ཞེས་པ་དེ་ག་བུར་རིགས་གསུམ་དང་ཙན་དན་དཀར་པོ། ད་འདི་ལ་ཙན་དན་དམར་པོ་འདི་འདིའི་ནང་ལ་ཚུད་ཀྱི་མེད་པའི་སྐད་ཆ་རེད། ཙན་དན་དམར་པོ་ཤམ་མི་གི་ཁྲག་ཟེར་བ་ཟེར་དུས་ཡོད་ཀྱི་རེད། འོ་ཙན་དན་དཀར་པོ་དང་གི་ཝང་དང་ཅོ་གང་དང་གུར་གུམ་དང་། ཨུཏྤལ་སྔོན་པོ་རྣམས་ནི་ཚ་བའི་སྨན་རིགས་ཐུན་མོང་སྤྱིར་འཇོམས་པའི་སྨན་གྱི་སྡེ་ཡིན་ནོ་ཟེར། འོ་དེ་རེད་ད། འཇོམས་པར་བྱེད་པའི་སྨན་གྱི་སྡེ་ཡིན། འོ་དེ་གོ་རྒྱུ་དེ་འདྲའི་ཅིག་རེད། དེ་དང་པོ་དེ་རེད། ད་བརྒྱད་ནང་ལ་དང་པོ། ད་གཉིས་པ་དེ། མཁྲིས་པ་སེལ་བ། མཁྲིས་ཚད་སེལ་བ་གི་སྨན་གྱི་སྡེ། ད་མཁྲིས་པ་སེལ་བ་གི་སྨན་གྱི་སྡེ་བྲིས་བཞག་དེ་མཁྲིས་ཚད་གོ་བ་མ་རེད་པས། འདི་ད་ཅིང་ཡི་རུ་ཚད་པ་ཟེར་ར་ཡིན་པ་རེད་པ། ཡང་མཁྲིས་པ་ཅི་ཟེར་སོང་ན་མཁྲིས་པ་གྲང་མཁྲིས་ཟེར་གི་རེད་པས། འདི་ཚོས་ཟེར་གི་མ་རེད་པ། མཁྲིས་ཚད་འདྲ་ཞིག་དགོས་ཀྱི་འདུག་ཨ་ཚད་དང་འདི་ཡི་གེ་འདི་ཚོའི་གྲས་ལ། ས་བཅད་ལ་གོ་བ་ཡག་པོ་མ་བླངས་ཏེ་ཡི་གེ་འདི་འདྲ་བྲིས་ཏེ་གང་བྲིས་པ་ཡིན། མཁྲིས་ཚད་སེལ་བའི་སྨན་གྱི་སྡེ་ཚན་གོ་བ་རེད་པ། དེ་མི་ཡི་གེ་དངོས་བསྟན་ཁོ་རང་ལ་ད་ག་རེད་པ། ད་འདི་མཁྲིས་ཚད་གོ་བ་འདི་ལ་མཁྲིས་ཚད་རང་གོ་གི་རེད་པ། ཏིག་ཏ་གསེར་གྱི་མེ་ཏོག་དོག་མོ་ཉུང་། བོང་ང་དཀར་པོ་རྩ་མཁྲིས་གཡས་འཁྱིལ་མ། སྐྱེ་མཆེད་སྐྱེར་པ་མཁྲིས་པ་སེལ་བའི་སྡེ། ད་འདི་མཁྲིས་ཚད་གསུངས་མི་འདུག་འདི་མཁྲིས་པ་རང་མཁྲིས་ཚད་རང་གོ་བ་རེད། ད་འདི་རྒྱ་མཁྲིས་ཚད་རང་གོ་བ་རེད། ད་མཁྲིས་པ་སྤྱི་ཟེར་དུས་རྒྱ་ཆེན་པོ་རེད། ཡིན་ནའི་འདིའི་གི་ཤུགས་བསྟན་གོ་ལ་ད་ཅིང་ཡི་གེ་གོ་ཡི་གེ་མཁྲིས་ཚད་སེལ་བ་ནི་ཚ་བ་སེལ་བའི་གི་སྡེ་ཡིན་ཟེར་ཚར་རེད་པ། དེ་ནི་ཚ་བ་སེལ་བའི་སྡེ་ཡིན་ཟེར་དུས་མཁྲིས་པ་སྐབས་འདིར་མཁྲིས་ཚད་ལ་གོ་དགོས་རེད་མ་གཏོགས་གྲང་མཁྲིས་ལ་གོ་ན་འགྲིག་གི་ཡོད་མ་རེད། དེ་བྱེད་དུས། ད་ཚད་པ་ལ་མང་པོ་ཡོད་རེད། སྤྱི་ནས་ཚ་བ་རྒྱས་ཚད་ལྟུང་ཚད་ལ་སོགས་པ་མང་པོ་ཡོད་རེད་དེ། འདི་ག་རེ་ཟེར་ན་ཉེས་པའི་སྒོ་ནས་བྱས་པ་ཡིན་ན་མཁྲིས་པ་དང་ལྡན་པ། མཁྲིས་པ་ཤུགས་ཆེན་པོ་ཡོད་མཁན་ཟེར་དགོས་རེད་པས། ད་རང་བཞིན་ཅན་དེ་ལ་ད་ད་ལྟ་མ་བཏང་བ་དེ་རླུང་ཚད་བྱུང་སོང་བད་ཚད་བྱུང་སོང་ག་འོ་དེ་བྱེད་དུས་ཉེས་པའི་སྒོ་ནས་བྱས་ན་དེ་ཡོད་པ། ད་དེ་གི་དེ་ནི་རྩ་ཚིག་ལས་གང་གསུངས་སོང་ཟེར་ན། ཏིག་ཏ་གསེར་གྱི་མེ་ཏོག་དོག་མོ་ཉུང་། བོང་ང་དཀར་པོ་རྩ་མཁྲིས་གཡས་འཁྱིལ་མ། སྐྱེ་མཆེད་སྐྱེར་པ་མཁྲིས་པ་སེལ་བའི་སྡེ། འོ་དེ་རེད། ད་དེའི་ནང་ལོགས་ལ་མཁྲིས་ཚད་སེལ་བ་གི་སྨན་ཡིན། ད་ཞེས་པ་དེ་ཏིག་ཏའི་རིགས་རྣམས་གང་རུང་དང་། ད་དེ་དེ་ནི་ཏིག་ཏ་ཨ་ལ་རྒྱ་ཏིག་ཟེར་ཁ་ཅིག་རེད་པ། ཡང་ན་ལྕགས་ཏིག་རང་གོ་མ་གཙོ་བོར་བྱས་པ་རེད་པ། ད་དེ་གང་ཚོ་ཏིག་ཏ་ཏིག་ཏ་ཟེར་ཡང་ཏིག་ཏ་རིགས་གསུམ་ཟེར་གི་རེད། ད་ཞིབ་ཕྲ་བྱས་པ་བྱས་ན་རིགས་གཅིག་ལ་ཡང་མང་པོ་ཞེ་པོ་བྱེད་རྒྱུ་ཡོད་པ། འོ་དེ་བྱེད་རྒྱུ་དེ་དང་། དེ་ནི་གསེར་མེ་གསེར་གྱི་མེ་ཏོག་ཞེས་པ་རེད། དོག་མོ་ཉུང་། བོང་ང་དཀར་པོ། དེ་ནི་རྩ་མཁྲིས་དང་གཡས་འཁྱིལ་མ་དང་། ད་དེ་ཚོ་ཁ་སང་ང་ཚོ་གོང་ལ་ཡི་གེ་བྱེད་དུས་བསིལ་བ་གི་དེ་ནི་སྨན། མཁྲིས་པ་འཇོམས་ཐུབ་ལ་བསིལ་བ་འཇོམས་ཐུབ་མཁན་གྱི་སྨན་ཡིན་པ་དེ་ཚོ། ད་དེ་འདྲ་ཅིག་རེད། ཚ་བ་འཇོམས་ཐུབ་པ་གཅིག་པོ་ཙམ་མ་ཡིན་པ་ད་རུང་ཁོ་རང་ལ་དགོས་ཀྱི་ག་རེ་ཟེར་ན་གཙོ་བོ་མཁྲིས་པ་མཉམ་པོ་འཇོམས་ཐུབ་མཁན། ཉེས་པའི་མཁྲིས་པ། རེད་པ། འོ་ད་ཉེས་པའི་མཁྲིས་པ་འཇོམས་ཐུབ་མཁན་དེ་འདྲ་ཅིག་གི་དེ་ནི་སྨན་ལ་དེ་རེད། ད་དེའི་ནང་ལོགས་ལ་དཔེ་འདྲ་ཆ་བཞག་ན་དེའི་ནང་ལོགས་ལ་མི་ཡི་གེ་སྤྱིར་བཏང་བྱས་ན་གོང་གི་ཡི་གེ་འགྲོ་ཐུབ་ཀྱི་རེད་དེ། དེའི་ནང་ལོགས་ལ་དཔེར་ན་ག་བུར་དང་དེ་བསྟན་མ་སོང་ག་ག་རེ་ཙན་དན་དཀར་པོ་རེད་པ། ཨེ་ནི་གི་ཝང་ཡང་བསྟན་མི་འདུག་ག་འོ། ཁ་ཤས་བསྟན་མི་འདུག་ག་མ་བསྟན་བྱས་ག་ཡ་ཟེར་ཁོ་སྤྱི་ལ་འགྲོ་གི་རེད་དེ། མཁྲིས་པའི་སྒོས་ཀྱི། མཁྲིས་ཚད་སེལ་བའི་སྒོས་ཀྱི་གཉེན་པོ་མ་རེད་ཟེར་ཡོད། འདིའི་གཤམ་དེ་དག་ཐམས་ཅད་དེ། དཔེར་ན་གོང་ཡིན་ན་བོང་ང་དཀར་པོ་འདུག་གས། བོང་ང་དཀར་པོ་མི་འདུག་མི་འདུག་ག་མི་འདུག་སྟེ་འདིའི་ག་རེ་ཟེར་ན་མཁྲིས་པའི་སྐབས་ལ་སླེབས་དུས་ཡང་ཁོ་རང་ལ་དེ་ཡོད་རེད། ད་ཡིན་ནའི་ཡི་གེ་ཡོད་པ་ག་རེ་འདུག་ཟེར་ན། གོང་དེ་ལ་ཡོད་པ་འདུག་གས་དེའི་ནང་ལ། ཏིག་ཏ་གསེར་གྱི་མེ་ཏོག་མི་འདུག་ག་དེ་རིང་མི་འདུག་དོག་མོ་ཉུང་། དེ་ཡང་འདི་ཤག་གི་རེད། ག་རེ་ཟེར་སོང་ན། ཚ་བ་སྤྱི་འཇོམས་པ་ཡིན་པ་ཙམ་དུ་མ་ཟད་བྱས་པ་རེད་དེ། ད་ཡི་གེ་ཚ་བ་སྤྱི་འཇོམས་དང་འདི་གཉིས་ཟེར་དུས་འདི་སྒོས་ཀྱི་མཁྲིས་པའི་སྒོས་ཀྱི་གཉེན་པོ་གཙོ་བོ་མཁྲིས་པ་སེལ་ཐུབ་མཁན་དེ་འདྲ་འདྲ་ཅིག་གོ་གི་ཡོད་རེད། བོང་ང་དཀར་པོ་རྩ་མཁྲིས་གཡས་འཁྱིལ་མ། སྐྱེ་མཆེད་སྐྱེར་པ་མཁྲིས་པ་སེལ་བའི་སྡེ། འོ་ད་ཡི་གེ་འདི་སྤྱིར་བཏང་དེ་མཉམ་པོ་ཡོད་པ་མི་འདུག་རེད་པ། དེ་བྱས་དུས་ཙམ་པ་དེ་ནི་གཡས་འཁྱིལ་མ་སྐྱེ་མཆེད་དཀར་པོ་སྐྱེར་པའི་བར་ཤུན། ད་ ད་སྐབས་འདིར་སྐྱེར་པ་ཞེས་པ་དེ་སྐྱེར་པའི་བར་ཤུན་རྣམས་ནི་མཁྲིས་པའི་ནད་སེལ་བའི་གི་སྨན་གྱི་སྡེ་ཡིན་ཟེར། ད་མཁྲིས་པའི་ཚ་བ་སེལ་བའི་སྨན་གྱི་སྡེ། མཁྲིས་ནད་སེལ་བའི་མཁྲིས་པ་སེལ་བའི་སྡེ། མཁྲིས་པའི་ཚ་བ་སེལ་བའི་སྡེ་དེ་འདྲ་ཅིག་གོ་དགོས་རེད། ད་རྩ་ཚིག་གོ་ལ། ཚུར་བསྡུས་པ་རེད་བ། དེ་ཡང་འདི་ག་རེ་ཟེར་ན་མཁྲིས་ཚད་སེལ་བའི་སྨན་གྱི་སྡེ། འོ་དེ་རེད། ད་འདིའི་ནང་ལ་ཡོད་པ་དེ་རྒྱ་གི་གྲང་མཁྲིས་ཕལ་ཆེར་སེལ་ཐུབ་ཀྱི་མ་རེད་བ། འོ་མཁྲིས་པ་ཚ་བ་སེལ་བའི་སྨན་གྱི་སྡེ་ཡིན། དེ་ཡི་གཉིས་པ་དེ་བྱས། ད་གསུམ་པ་དེ་ཁྲག་ཚད་ཟེར་བ་དེ། ཁྲག་ཚད་ཚད་ཚད་ཟེར་མཁན་དེ་གོ་རེད་བ། དངོས་གནས་བྱས་ན། ཚད་པ་སེལ་ཟེར་དུས་འོ་དེ་རེད་བ། ད་ཁྲག་ཚད་པ་རེད་བ། ཁྲག་ཚད་པ་སེལ་ཐུབ་མཁན་གཙོ། ཁྲག་ཚད་པ་སེལ་བའི་གི་སྨན་གྱི་སྡེ་དེ་ལ་ག་རེ་ཟེར་ན། ཙན་དན་དཀར་པོ་མཛོ་མོ་སེང་ལྡེང་དང་། སེང་ལྡེང་དང་། ཧོང་ལེན་བ་ཤ་ཀ་དང་སྐྱུ་རུ་ར། རེ་སྐོན་སྤང་རྩི་དོ་བཙོད་དང་ཚོད། ཁྲག་ནད་སེལ་བར་བྱེད་པའི་སྨན་གྱི་སྡེ། ད་ཁྲག་ནད་ཁྲག་ཚ་བ་རེད། གཙོ་བོ་ཁྲག་ཚ་བ་སེལ་བར་བྱེད་པའི་སྨན་གྱི་སྡེ། དེ་ནས་མ་ཚང་ང་ཚོ་སྤྱིར་བཏང་བྱས་ན་ཁྲག་མཁྲིས་ཚ་བ་ཟེར་གྱི་ཡོད་རེད་པ། རེད་པ། ཡིན་ན་ཡང་ན་ད་ནམ་རྒྱུན་ང་ཚོ་འཕེལ་འགྲིབ་ནད་ཀྱི་སྐབས་ནས་ཞུ་རྒྱུ་བྱུང་བ་རེད། རྩ་ཚིག་ལས་ཡོད་རེད། འོ་ན་མཁྲིས་པ་ཡིན་ན་ཚ་བ་ཡིན་པས་ཁྱབ་བམ་ཟེར་ན། མ་ཁྱབ་རེད། རེད་པ། ཁྲག་ནད་ཡིན་ན་ཚ་བ་ཡིན་པས་ཁྱབ་བམ་ཟེར་ན་དེས་ཁྱབ་ཀྱི་མ་རེད། རེད་པ། ཁྲག་གི་དེ་ནས་ཁྲག་སྐྱག་ཁ་ཤས་རེད་པ། ཁྲག་གར་མ་ཡིན་པ་ལ་དེ་ནས་ཚ་བ་གི་ནུས་པ་རྐྱང་རྐྱང་མ་ཡིན་པ་དེ་འདྲས་ཡོད་སྲིད་ཀྱི་རེད། འོ་དེ་བྱེད་དུས་ཙམ་པ་ལ་དེ་འདྲ་ཁྱབ་ཀྱི་མ་རེད། ཡིན་ནའི་སྤྱིར་བཏང་དབང་དུ་བྱས་ན་ཁྲག་མཁྲིས་ཚ་བ་བད་རླུང་གྲང་བ་ཟེར་ནས་བཤད་ཀྱི་ཡོད་རེད་པ། འོ་འདུག་སེ་བྱས། དེ་ཚོ་སྤྱི་དང་བྱེ་བྲག་རེད་པ། དེ་ཚོ་དེ་ནས་སྤྱིར་བཏང་དང་དམིགས་བསལ། འོ་དེ་ཚོ་མཁྱེན་དགོས་ཀྱི་རེད། རེད་པ། ཞེས་པ་དེ་ད་ཙན་དན་དམར་པོ་དེ་འདུག་ག་ཙན་དན་དཀར་པོ་དེ་དེ་ག་རེ་ཚ་བ་ཐུན་མོང་གི་སྐད་ཆ་བྱས། བསིལ་བ་གི་སྐོར་རང་བཞིན་འཛིན་མཁན། ད་ཁྲག་གི་ཚ་བ་དེ་ལ་ཙན་དན་དམར་པོ། ད་འོ་ན་ཙན་དན་དམར་པོ་ཡང་འོ་ན་དེ་མ་རེད་པས་ཟེར་ན་ག་རེ་བསིལ་བ་མ་རེད་པས་ཟེར་ན་བསིལ་བ་ལོས་ཡིན། ཡིན་ན་ཡང་ད་དམིགས་བསལ་བྱེད་དུས་དེ་ནི་ཁྲག་གི་ཚད་པ་རང་ལ་ཕན་པ་ཕན་ཤོས་ཡིན་ཞེས་པའི་དོན་དག་རེད་པ། ད་ཐུགས་སུ་གོ་དགོས་རེད་པ། དེ་བཞིན་དུ་མཛོ་མོ་ཤིང་སེང་ལྡེང་ཞུ་བ། ཙན་དན་དམར་པོ་དང་མཛོ་མོ་ཤིང་དང་སེང་ལྡེང་དང་། ཧོང་ལེན་བ་ཤ་ཀ་སྐྱུ་རུ་ར། རེ་སྐོན་སྤང་རྩི་དོ། རེད་པ། ད་རྒྱ་ཚོད། རྣམས་ནི་ཁྲག་གི་ནད་རྣམས་མ་ལུས་པ་སེལ་བར་བྱེད་པའི་ཁྲག་གི་ཚད་པའི་ནད་རྣམས་དེ་འདྲ་དེ་འདྲ་འདྲ་ཅིག་དགོས་ངེས་རེད་ཅིག་འདུག་ད་ཡིན་ནའི་རྩ་ཚིག་གོ་ལ་ཡིན་པས་ན་ཁྲག་ནད་སེལ་བར་བྱེད་པའི་སྨན་གྱི་སྡེ་གསུངས་པ་ཡིན་དུས་ཨ་ནི་ཚད་པ་དེ་མ་སླེབས་པ་རེད་མ་གཏོགས་གོ་རྒྱུ་གོ་ཁྲག་གི་ཚད་པའི་ནད་རྣམས་མ་ལུས་པ་སེལ་བར་བྱེད་པའི་སྡེ་ཚན་ཡིན་ཞེས་པ་དེ་འདྲ་ཅིག་གོ་དགོས་འདུག་པ། ད་རེ་རེ་སོ་སོའི་སྨན་དེ་ནུས་པ་དེ་ཁ་ས་གོང་ཡི་གེ་སྤྱིར་བཏང་གི་དོན་སོགས་ག་བསྡུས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 ་ཅིག་ང་ཚོ་ལེའུ་20འི་སྐབས་ལ་མདོར་བསྟན་པ་ཅིག་གཙོ་བོ་གཙོ་བོ་གཙོ་བོ་སྨོས་པ་ཅིག་གཙོ་བོ་སྨོས་པ་རེད་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་ཁ་ས་ཡི་གེ་འགྲེལ་པའི་ནང་ལོགས་ལ། དེ་ནས་སྨན་གྱི་ནུས་པ་གཞན་དག་ནས་བསྟན་པ་གི་འཁྲུངས་དཔེ་གཞན་དག་གི་དེ་ནས་རྒྱུད་བཞི་རྩ་ཚིག་ལ་མེད་པ་གི་ནུས་པ་མང་པོ་གསུངས་སོང་ག་འོ་དེ་བྱས་ཙང་རྒྱུད་བཞི་རྩ་ཚིག་ནས་བསྟན་པ་དེ་གཙོ་བོའི་ནུས་པ་རེད་ད་ཟེར། ད་དེ་ངས་ཐེངས་མང་པོ་ཞུས་པ་ཡིན་ཨ། རྒྱབ་དེ་ག་རེ་ཟེར་ན་དེ་གཅིག་པོ་གི་ཡོངས་རྫོགས་ཁྱབ་པ་དེ་འདྲས་མ་རེད་ད་ཟེར། ཡིན་ནའི་གཙོ་བོ་གི་གསུང་ཡོང་དུས་གཞན་ཐམས་ཅད་ཨ་ནི་ཞོར་ལ་ཤེས་ཀྱི་རེད། ག་རེ་ཟེར་ན་དངོས་བསྟན། ལེའུ་20ནས་སྨན་སོ་སོ་གི་དངོས་བསྟན་གྱི་ནུས་པ་དེ་བསྟན་པ་རེད་དེ། ཤུགས་བསྟན་ག་ནས་བསྟན་གྱི་ཡོད་རེད་ཟེར་ན་མན་ངག་རྒྱུད་དང་ཕྱི་མ་རྒྱུད་དེ་ག་ཅིག་སྐབས་ལ་ཕྱོགས་གཏོགས་གཅིག་སླེབས་ཀྱི་ཡོད་པ། དཔེར་ན་མན་ངག་རྒྱུད་ཀྱི་ནད་གཞི་སོ་སོའི་སྐབས་ལ་སྨན་བྱེ་བྲག་པ་བེད་སྤྱོད་བྱེད་པའི་གནས་སྐབས་ལ་ཨ་ནི། ཨོ་དེ་བཤད་རྒྱུད་ལེའུ་20འི་སྐབས་ནས་བྱས་ན་སྨན་དེ་ནུས་པ་དེ་འདྲ་ཡོད་པའི་སྐད་ཆ་མེད་ད་བསམ་བསམ་དེ་འདྲ། ཡིན་ན་ཡང་མེད་ཀའི་ནད་གཞི་དངོས་སུ་བཅོས་རྒྱུའི་སྐབས་ལ་སྨན་དེ་རྒྱབ་དེ་རྒྱབ་དེ་རྒྱབ་ཟེར་དུས་ནད་དེ་གི་ངོ་བོ་ལ་བསམ་བློ་བཏང་ཡོང་དུས་སྨན་དེ་ལ་ནུས་པ་གཞན་དག་ཅིག་འདུག་བ། འོ་ད་དེ་གོ་བ་ལེན་རྒྱུ་ཕྱོགས་གཏོགས་ཡོད། འོ་དེ་ལ་ཤུགས་བསྟན་ཟེར་རེད་བ། མི་ནས་བསྟན་གྱི་ཡོད་རེད། དེ་ནས་གཙོ་བོ་བྱས་ནས་བསྟན་པ་རེད། དངོས་བསྟན་དང་ཤུགས་བསྟན་གོ་བ་བྱེད་ཟེར་འོ་དེ། འོ་ཡ་ད་དེ་འདྲ་བྱེད་དེ་དེའི་སྐབས་ནས་ཡང་ད་ལྟ་སྡེ་ཚན་བསྟན་པའི་སྐབས་ལ་ཡང་དེ་འདྲ་ཡོད་རེད་ད་ལ་དེ་འདྲ་ཡོད་རེད། ད་དེ་ཡང་འདི་ནས་གཙོ་བོ་རེད། འོ་ན་ཁྲག་ནད་སེལ་བ་སྨན་གྱི་ད་དེ་བོད་ཀྱི་གསོ་བ་རིག་པ་ལ་ད། དཔལ་ལྡན་རྒྱུད་བཞི་ནས་བསྟན་པ་སྨན་འདི་ཅག་ཐམས་ཅད་མ་པ་མེད་པས་ཟེར་ན་དེའི་ཚད་ཀྱི་མ་རེད། འདི་ནི་གཙོ་བོ་རེད། རེད་བ། འདི་ནི་གཙོ་བོ་བྱས་ནས་ཙན་དན་དམར་པོ། མཛོ་མོ་ཤིང་། སེང་ལྡེང་། ཧོང་ལེན། བ་ཤ་ཀ། སྐྱུ་རུ་ར། སྤང་རྩི། རེ་སྐོན། སྤང་རྩི། དོ། བཙོད། ཚོད། བྱས་ནས་10ཐམ་པ་ལས་མི་འདུག་ག་འདི་ན་10ཐམ་པ་ལ་10ཡི་ཚད་ཀྱི་མ་རེད་བ། ཁྲག་ནད་སེལ་བ་ད་རུང་ཕྱོགས་གཏོགས་ཡོད་རེད་བ། འོ་ན་འདི་ལས་མ་བསྟན་པ་ག་རེ་ཟེར་ན་དེ་གཞུང་གི་སྙིང་དོན་ཅན། གཙོ་བོ་མཚོན་པར་བྱེད། གཙོ་བོ་དེ་དག་བསྟན་པ་ཡིན། འོ་ཐུགས་སུ་དགོངས་པ་བཞེས་དགོས་རེད། མ་མཐའ་ཡང་ཡི་གེའི་ངོ་ལ་མི་འདུག་ཅེས་ཁ་ཤས་རྩོད་པ་རྒྱག་གི་འདུག་ག་འདི་དེ་ལས་མི་འདུག་དེ་དེ་འདྲས་བསྟན་དགོས་བྱུང་ན་ཁྲག་ནད་གཅིག་པོ་ཁྲག་ནད་གཅིག་གི་དེ་ཁྲག་ཚད་གཅིག་པོ་སེལ་བར་བྱེད་པའི་གི་སྨན་བསྟན་དགོས་བྱུང་ན་ཁོ་རང་ད་ཞེ་པོ་ཅིག་ལས་ཀྱི་རེད་ད། འོ་འདི་དགོངས་པ་ཐུགས་སུ་བཞེས་དགོས་རེད། འདི་རྩ་དོན་བསྟན་གྱི་ཡོད་རེད། སྙིང་བསྡུས་བྱས་ནས་བསྟན་གྱི་ཡོད་རེད། རྒྱུད་བཞི་ཟེར་མཁན་ཁོ་རང་རྩ་དོན་རེད། སྙིང་བསྡུས་རེད། རེད་པ། འོ་འདུག་སེ་རེད་མ་གཏོགས་ཅིག་རྒྱུད་བཞི་དེབ་ཅིག་གི་ ཨ་ནི་ཡོད་ཚད་ཐམས་ཅད་དེ་ནི་དངོས་བསྟན་ཡོངས་རྫོགས་ལ་བསྟན་ཐུབ་ཀྱི་མ་རེད། ཡིན་ནའི་ཁོས་རྩ་བའི་རིགས་པ་དེ་ཚོ་ཐམས་ཅད་ལ་ཁྱབ་པ་ཞིག་བསྟན་ཐུབ་པ་རེད། འོ་དེ་མཁྱེན་དགོས་རེད། དེ་རྒྱུད་བཞི་ཟེར་མཁན་དཔལ་ལྡན་རྒྱུད་བཞི་ཟེར་མཁན་དེ་ལ་གོ་བ་ལེན་དུས་འདུག་སེ་བྱས་ནས་གོ་བ་ལེན་ན་དེ་ནི་ཡག་པོ་འདུག་ཨ། དེ་མ་གཏོགས་སོ་སོའི་གོ་བ་ལ་ཡ་དེ་ནི་ཚད་གཞི་ཡོད་རེད། ལྟ་རྒྱ་མཐོང་རྒྱ་ལ་ཡ་ཚད་གཞི་ཡོད་རེད་དེ། འགའ་ཤས་ཀྱིས་ཡང་འདི་འདྲའི་ཚིག་ལ་ཞེན་ནས་ཅིག་རྒྱུད་བཞི་ལ་ཅིག་སྐྱོན་བཏགས་འདྲ་བྱེད་མཁན་བྱེད་རྩིས་བྱེད་རྩིས་བྱེད་མཁན་དེ་འདྲ་འདུག་ག་དེ་ཁྱེད་རང་དེ་ཡི་དེ་དྲག་པ་རེད། ཁྱེད་རང་གི་དགོངས་པ་དེ་ད་ལྟ་དེ་ཡི་དེ་བ་སླེབས་ཡོད་མ་རེད། ཚད་གཞི་རེད་བ། དེ་འདྲ་ཀུན་འདྲ་འདུག་ག་ད་ཆ་འདུག་ག་ད་འདྲ་མི་འདྲ་འདུག་ག་དཔེ་དེ་འདྲ་ཡོད་པ། འཇིག་རྟེན་དཔེ་ལ་ཐོག་ཁ་ལ་མ་སླེབས་གོང་ལ་དར་ལྕོག་ལ་བསྙབས་ཟེར་མཁན་ཡོད་པ།